དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨོ་སི་ཀྲི་ཡ་གི་ནང་འཚམས་འདྲི་གནང་ཡོད་པ། ༸གོང་ས་མཆོག་གི་མཚན་ཐོག་ཝེ་ནམ་སྐད་ཡིག་ཐོག་བརྙན་འཕྲིན་ལེ་ཚན་གསར་པ་ཞིག་དབུ་འབྱེད་གནང་བ། ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་བིན་ད་ར་ནོར་རྒྱས་གླིང་གཞིས་ཆགས་ནང་མཛད་འཕྲིན་བསྐྱངས་ཡོད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2146་རབ་གནས་ས་ཕོ་ལོ་བོད་ཟླ་12་ཀྱི་ཚེས་25་དང་སྤྱི་ལོ་2020་ཟླ་2་པ་གི་ཚེས་18་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨོ་སི་ཀྲི་ཡ་ནང་ཉིན་གསུམ་གྱི་འཚམས་འདྲི་གཟིགས་སྐོར་གནང་ཡོད་པ་རེད། ཕྱི་ཚེས་16་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨོ་སི་ཀྲི་ཡ་ནང་གི་གྷི་རེ་ཧྥེན་ཝོར་ཧྥ་གྲོང་སྡེ་གི་སྤྱི་ཁྱབ་པ་སྐུ་ཞབས་ཨལ་ཧྥེ་རེ་ཌི་རེ་ཌལ་མཆོག་དང་མཇལ་འཕྲད་གནང་སྟེ། བོད་དོན་རྒྱབ་སྐྱོར་ཤུགས་ཆེ་གཏོང་ཚུལ་སོགས་ཀྱི་སྐོར་གོ་བསྡུར་གནང་ཡོད་འདུག་གྲོང་སྡེ་གི་སྤྱི་ཁྱབ་པ་ཁོང་སྐུ་གཟུགས་བདེ་ཐང་མེད་བཞིན་དུ་ཐུག་འཕྲད་ཀྱི་དུས་ཚོད་བཟོས་གནང་བར་དགའ་ཚོར་ཆེན་པོ་བྱུང་སོང་ཞེས་སྲིད་སྐྱོང་མཆོག་གི་ངོ་དེབ་ཐོག་གནས་ཚུལ་བཀོད་འདུག་སྲིད་སྐྱོང་མཆོག་ཡང་སྐུ་ཞབས་སན་མིང་ལགས་ཀྱིས་གསར་དུ་བཞེངས་པའི་མཆོད་རྟེན་ཆེན་མོ་ལ་གནས་གཟིགས་གནང་འདུག་སྲིད་སྐྱོང་མཆོག་ཕྱི་ཚེས་15་ཉིན་ནས་བཟུང་ཨོ་སི་ཀྲི་ཡ་གི་རྒྱལ་ས་ཝི་ཡེ་ན་དུ་ཕེབས་འབྱོར་གནང་ཡོད་པ་ལྟར། ཐོག་མར་རྒྱལ་ས་ཝི་ཡེ་ན་དང་དེ་རྗེས་ལྷོ་ཊི་རོལ་གྱི་རྒྱལ་ས་ཨིན་སི་པག་གཉིས་ནང་ཨོ་སི་ཀྲི་ཡ་གི་རྒྱལ་ཁབ་ནང་བོད་དོན་རྒྱབ་སྐྱོར་གྱི་ནུས་པ་ཆེ་རུ་གཏོང་ཐབས་ཀྱི་ཆེད་དུ་ཡུལ་དེ་གི་ཤེས་ཡོན་ཅན་གྱི་མི་སྣ་ཁྲོད་དུ་དགའ་མོས་ཆེ་བོ་གི་གསར་འགྱུར་ལས་ཁུངས་Der Standard དང་དེ་བཞིན་མིང་གྲགས་ཆེ་བོ་གི་གསར་འགྱུར་ལས་ཁུངས་ཁོ་རི་ཡ་ཞེས་པ་སོགས་གསར་འགྱུར་ལས་ཁུངས་ཁག་ཅིག་གིས་བཅར་འདྲི་ཞུ་རྒྱུ་གི་ལས་རིམ་དང་། གཞན་ཨོ་སི་ཀྲི་ཡ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཆོས་ཚོགས་ནང་ཆོས་སློབ་གཉེར་ཁང་སོགས་ཀྱི་ཚོགས་མི་དང་མཇལ་འཕྲད་གནང་རྒྱུའི་ཆེད་དུ་ཡིན་འདུག་ཚེས་15་ཉིན་ཨོ་སི་ཀྲི་ཡ་གི་བོད་རིགས་ཚོགས་པས་སྲིད་སྐྱོང་ལ་ཆེ་བསྟོད་ཞུ་ཆེད་ཕེབས་བསུ་གི་དགོང་དྲོ་གསོལ་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་མ་ཟད། བོད་དོན་དང་བོད་མི་གི་ཆེད་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་ལ་བསྔགས་བརྗོད་ཆེད་ཆེ་བསྟོད་གཟེངས་རྟགས་ཤིག་ཀྱང་ཕུལ་འདུག་སྲིད་སྐྱོང་མཆོག་ཕྱི་ཚེས་16་ཉིན་གྱི་ཕྱི་དྲོ་ལྷོ་ཊི་རོལ་གྱི་རྒྱལ་ས་ཨིན་སི་པག་ནང་ཕེབས་ཐོན་གནང་སྟེ། དེ་ལ་2020་ལོ་ལྷན་ཚོགས་ཤིག་གི་དབུ་འབྱེད་མཛད་སྒོར་ཕེབས་ཡོད་པ་མ་ཟད། དེ་ལ་གསུང་བཤད་ཀྱང་གནང་ཡོད་པ་རེད། ཕྱི་ཚེས་18་ཉིན་སླར་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། དེ་ལ་མུ་མཐུད་ནས་བོད་དོན་ལས་དོན་གྱི་ཕྱག་ལས་མཇུག་སྐྱོང་གནང་རྒྱུ་ཡིན་འདུག་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གྱི་ཁུན་སི་ཨེམ་བྷར་སི་དཔེ་མཛོད་ཁང་དུ་རྒྱ་ནག་གཞུང་གི་དྲིལ་བསྒྲགས་ལྟར་བོད་ནང་གི་བོད་མི་སྐོར་ལ་འདྲ་པར་གྱི་འགྲེམས་སྟོན་ཞིག་སྤེལ་བཞིན་ཡོད་པ་དེ་མཚམས་འཇོག་བྱེད་དགོས་ཡོད་ཅེས་ནིའུ་ཡོག་ཏུ་བོད་མི་ཚོ་ངོ་རྒོལ་མུ་མཐུད་བྱས་ཡོད་པའི་སྐོར། ནིའུ་ཡོག་ནས་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། དེ་ཡང་ཕྱི་ཚེས་15་ཉིན་དཔེ་མཛོད་ཁང་གི་མདུན་དུ་ངོ་རྒོལ་བྱེད་དགོས་དོན་སྐོར་ལ་ས་གནས་གཞོན་ནུའི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་སུ་བཅར་འདྲི་ཞུས་པར། ད་དེ་སྐད་འབོད་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་དེ་ཁུན་སི་ཨེལ་མར་སི་ནང་ལ་ཡོད་པའི་དཔེ་མཛོད་ཁང་མི་མང་གི་དཔེ་མཛོད་ཁང་ནང་ལ་རྒྱ་ནག་དམར་པོའི་གཞུང་གི་གོ་སྒྲིག་འོག་ལ་ཕྱོགས་ཞེན་གྱི་དྲིལ་བསྒྲགས་བྱེད་ཀྱི་ཡོད་ཙང་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་བྱས་ང་ཚོ་དེ་སྐད་འབོད་བྱེད་ཀྱི་ཡོད་རེད། ངོ་རྒོལ་བྱེད་ཀྱི་ཡོད་རེད། ཁ་སང་ང་ཚོ་གི་དཔེ་མཛོད་ཀྱི་འབྲེལ་ཡོད་ཀྱི་ལས་བྱེད་མཉམ་པོ་སྐད་ཆ་བཤད་བྱས་ཅིག་ཕྱིར་གཏོང་བྱེད་རོགས་བྱེད་ཟེར་བྱས་ང་ཚོའི་ངོས་ནས་ཕྱིར་འཐེན་བྱེད་ཀྱི་རེ་བ་བྱས་ཡིན་ཏེ། ཁོང་རྣམ་པ་ཚོའི་ངོས་ནས་ད་ལྟའི་ཆ་ལ་ལམ་སང་ཕྱིར་འཐེན་བྱེད་ཀྱི་དེ་འདྲའི་འཆར་གཞི་གང་ཡང་མི་འདུག་སོང་ཙང་ང་ཚོ་མུ་མཐུད་བྱས་སྐད་འབོད་བྱེད་དེ། འདིའི་སྐད་འབོད་འདི་ཁ་སང་ཚེས་12། 13། 14། ད་15། དེ་རིང་ཉི་མ་བཞི་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན་ལགས། དེ་ཡང་བོད་མི་ཁག་ཅིག་གིས་དཔེ་མཛོད་ཁང་འདིར་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་སྐོར་ལ་དྲིལ་བསྒྲགས་བྱེད་བཞིན་པའི་འདྲ་པར་གྱི་འགྲེམས་སྟོན་འདི་ཡིས། བོད་ནང་གི་དངོས་ཡོད་ཀྱི་གནས་སྟངས་མཚོན་ཐུབ་ཀྱི་མེད་པས། ང་ཚོས་འདིར་ངོ་རྒོལ་བྱེད་ཀྱི་ཡོད་ཅེས་བརྗོད་སོང་། དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་དེ་འདྲ་ཞིག་ད་བོད་ལ་རང་དབང་ཡོད་པ་དང་སྐྱིད་པོ་ཡོད་པ་དེ་འདྲ་གི་ཨ་ནི་པར་རིས་མང་པོ་ཞིག་སྦྱར་གནང་བཞག་ལ། ཡོད་མ་རེད། ང་ཚོ་ད་བོད་ལ་རང་དབང་མེད་པས་ཨ་ནི་མི་མང་པོ་ཞིག་དེ་འདྲ་100་དང་ལྷག་དེ་འདྲ་གི་ཨ་ནི་རང་ལུས་མེར་སྲེག་བཏང་རེད་བ་ལ། སྐྱིད་པོ་ཡོད་ན་དེ་ཚོ་བཏང་གི་མ་རེད་བ་ལ། ཡང་ཁུན་སི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་གཞོན་པ་སྐུ་ཞབས་ནི་ཁིལ་བྷི་རོན་ལགས་དང་བོད་མིའི་སྐུ་ཚབ་བར་གནད་དོན་འདིའི་ཐོག་ལ་གྲོས་བསྡུར་བྱུང་ཡོད་པའི་སྐོར་ལ། བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་དོན་ལ། ལའོ། ད་ཁ་སང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་ལོགས་ལ་ཨ་ནི་དཔེ་མཛོད་ཁང་གི་ཚོགས་གཞོན་དང་ལས་བྱེད་མཉམ་དུ་ཆུ་ཚོད་1་དང་སྐར་མ་15་ལྷག་རིང་ག་ཚོགས་འདུ་ཚོགས་པ་རེད། ཨ་ནི་ཚོགས་འདུ་ནང་ལོགས་ལ་ད་ང་ཚོ་ད་ལྟ་ཨེལ་མཱས་ཀྱི་ད་ལྟ་ཁུན་སི་དཔེ་མཛོད་ཁང་ནང་ལོགས་ལ་འགྲོ་བཞིན་པ་ད་ལྟ་ཕྱོགས་ཞེན་གྱི་དྲིལ་བསྒྲགས་ཨ་ནི་བོད་ནང་ལོགས་དངོས་ཡོད་ཀྱི་གནས་སྟངས་མ་ཡིན་པ་འདི་མཚམས་འཇོག་བྱེད་དགོས་པའི་ང་ཚོ་དགོས་འདུན་གཙོ་བོ་བཏོན་པ་ཡིན། ང་རང་ཚོ་ངོས་ནས་དགོས་འདུན་འདི་ བཏོན་བྱས་ཨ་ནི་ད་ལྟའི་ཆ་ནས་འདི་འཁྱོག་བཤད་ཀྱི་དྲིལ་བསྒྲགས་འདི་རྩ་བ་རང་ནས་འགྲིག་གི་མེད་པ་དང་། འདི་བོད་མིའི་གི་དངོས་ཡོད་ཀྱི་མངོན་འདོད་དང་བོད་ནང་ལོགས་དངོས་ཡོད་དངུལ་ཚབ་མཚོན་གྱི་མེད་པ་འདི་ང་ཚོ་ཁ་གསལ་པོ་ཞུ་བ་ཡིན། དེ་ནང་བཞིན་ཁོ་རང་ཚོ་ངོས་ནས་ད་ཚོགས་འདུའི་བརྒྱུད་རིམ་ཐོག་ནས་དང་པོ་གསུང་ཡས་ལ་འདི་མར་སྟོན་ཁག་པོ་ཡོད་པ་གསུང་གི་འདུག་དེ་ནང་བཞིན་ཚོགས་འདུའི་བརྒྱུད་རིམ་ནང་ལོགས་ལ་ད་ལྟ་འགྲོ་བཞིན་པ་འགྲེམས་སྟོན་འདི་ཨ་ནི་རྒྱ་ནག་གཞུང་ཚབ་མཉམ་དུ་ཐད་ཀར་ཨ་ནི་ག་ལབ་དགོས་རེད། ད་གོ་སྒྲིག་ཞུ་ཕྱོགས་ཅིག་ཆགས་བསྡད་ཤག་འདི་ངོས་འཛིན་ཞུས་སོང་། དེ་ནང་བཞིན་འགྲེམས་སྟོན་འདི་ད་རིང་འདི་ཀུན་སི་གི་དཔེ་མཛོད་ཁང་ཨེལ་མར་ཙམ་མ་ཡིན་པ་དཔེ་མཛོད་ཁང་བརྒྱད་ནང་ལོགས་ལ་འགྲོ་ཡ་གི་འཆར་གཞི་དེ་འདྲ་ཡང་འདུག་ཡིན་ན་ཡང་ད་ང་ཚོ་ངོས་ནས་འདི་ད་རིང་འདི་འགྲེམས་སྟོན་དང་པོ་ཆགས་བསྡད་ཀྱི་འདུག་ཡིན་ན་ང་ཚོ་ངོས་ནས་མཐའ་གཅིག་ཏུ་འདི་ངོ་རྒོལ་བྱེད་པའི་ཐོག་ནས་འདི་མཚམས་འཇོག་བྱེད་དགོས་པ་ང་ཚོ་གསུངས་བྱས་ང་ཚོ་ཞུས་བྱས། དེ་ནང་བཞིན་ཨ་ནི་ང་ཚོ་གྲོས་བསྡུར་ནང་ལོགས་ལ་ག་རེ་བྱས་ནས་འདི་བདེན་པ་མ་ཡིན་པ་དངོས་ཡོད་གནས་སྟངས་ག་རེ་ཡིན་པ་འདི་ཚང་མ་ཞུས་ཚར་བའི་རྗེས་ལ་མཐའ་དོན་དེ་ལ་ཨ་ནི་ལས་བྱེད་ཁོ་རང་ཚོས་ཀྱི་ཞལ་བཞེས་གནང་བྱས་ཨ་ནི་ཁོ་རང་ཚོ་ཡང་བསྐྱར་ཕར་འགྲོ་བྱས་ཚོགས་གཙོ་དང་རྒྱུན་ལས་མཉམ་དུ་ལ་གྲོས་བསྡུར་བྱེད་ཀྱི་ཡིན་གསུངས་སོང་། དེ་ཡང་ས་གནས་བོད་རིགས་གཞོན་སྐྱེས་ཁག་ཅིག་གིས་ང་ཚོ་རྒྱུན་དུ་དཔེ་མཛོད་ཁང་དུ་དཔེ་དེབ་ཀློག་རྒྱུ་དང་ནང་སྦྱོང་སྒྲུབ་པར་འགྲོ་གི་ཡོད། དཔེ་མཛོད་ཁང་དུ་རྒྱ་ནག་གཞུང་གིས་དྲིལ་བསྒྲགས་རྫུན་མ་བྱས་པ་འདི་མཐོང་དུས་བློ་བདེ་བོ་མི་འདུག་ཅེས་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཐའེ་ཝན་ནང་བོད་བརྒྱུད་ནང་བསྟན་དར་སྤེལ་གནང་མཁན་ཁང་ཐའེ་དགོན་པ་གི་མཁན་པོ་ཆིན་ཤན་མཆོག་དགོངས་པ་རྫོགས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དོན་གཅོད་ལས་ཁུངས་བརྒྱུད་ནས་ཐུགས་གསོ་གི་གསུང་འཕྲིན་ཞིག་གནང་ཡོད་འདུག་མཁན་པོ་ཆིན་ཤན་སྤྱི་ཟླ་2་པ་གི་ཚེས་15་ཉིན་སྐུ་ཚེ་གི་འཕེན་པོ་རྫོགས་པ་གི་ཡིད་སྐྱོ་གནས་ཚུལ་ཐོན་པ་དང་། ཁོང་དགོངས་པ་རྫོགས་པ་གི་སྐབས་དགུང་གྲངས་98་ལ་ཕེབས་ཀྱི་ཡོད་ཅིང་། མཁན་པོ་ཆིན་ཤན་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་སྤྱི་ལོ་1997་དང་2001་ལོ་སོ་སོ་ལ་ཐའེ་ཝན་ནང་ཆིབས་བསྒྱུར་ཁག་གོ་སྒྲིག་ཞུ་མཁན་གྱི་མི་སྣ་གཙོ་གྲས་ཤིག་ཡིན་པ་མ་ཟད། དེ་གི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་མཛད་ཀྱི་གོ་སྐབས་བྱུང་ནས་བཟུང་ད་བར་མུ་མཐུད་ཕན་ཚུན་བར་མཐུན་འབྲེལ་ཆེན་པོ་ཡོད་པ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནང་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་དམ་པ་དེ་ཉིད་ཀྱི་དགོན་པ་གི་འབྲེལ་ཡོད་ལ་ཐུགས་གསོ་འཚམས་འཕྲིན་ཞིག་གནང་ཡོད་པ་དེའི་ནང་། མཁན་པོ་དམ་པ་ཁོང་སྐུ་ཚེ་མ་ཟིན་པ་ཡིད་སྐྱོ་གི་གནས་ཚུལ་ཐོས་སྐབས་མགོན་པོ་གང་ཉིད་ཐུགས་ཕམ་ཆེན་པོ་བྱུང་བ་དང་། མཁན་པོ་དམ་པ་སྐུ་ཚེ་འཚོ་བཞུགས་རིང་ལ། འགྲོ་བ་སྤྱི་གི་བདེ་དོན་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་པ་དེ་ནི་མིག་དཔེར་འོས་པའི་མཛད་བཟང་ཞིག་ཡིན་པ་སོགས་ཆེད་དོན་མཛད་འདུག་རྩ་བའི་མཁན་པོ་དམ་པ་ཆིན་ཤན་མཆོག་གི་སྐོར་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། འོ་ཅི་ད་ལྟ་དེ་ཆིན་ཤན་བླ་མ་ལགས་དེ་ཅི་དེ་ག་རེ་རེད་ཟེར་ན་ཐའེ་ཝན་རང་གི་མི་ཡིན་པ་ལ་ཐའེ་ཝན་ས་གནས་རང་ནས་ཡ་རྒྱ་བརྒྱུད་ནང་ཆོས་ནང་བླ་ཆེན་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐུ་མདུན་ཆིབས་བསྒྱུར་གནང་དུས་ཐེངས་དང་པོ་དང་ཐེངས་གཉིས་པ་ཚང་མ་ཐའེ་ཝན་གཞུང་གི་ཚབ་བྱས་ནས་སྐུ་མདུན་གདན་འདྲེན་ཞུ་ཡ་དང་སྣེ་ལེན་བྱེད་ཡ་དང་གོ་སྒྲིག་བྱེད་ཡ་དེ་འདྲ་ཅིག་རེད། དེ་གཞུང་ཁོ་ཅིག་ག་རེ་ཟེར་རོ་ཐའེ་ཝན་ནང་ནས་བླ་ཆེན་ཁག་ནང་ནས་བོད་བརྒྱུད་ནང་ཆོས་ལ་སྙིང་ཉེ་ཤོས་ཐག་ཉེ་ཤོས་དེ་འདྲ་ཆགས་བསྡད་རེད་ལགས། ཨ་མི་རི་ཀ་ཁ་ལི་ཧྥོར་ནི་ཡ་ཨོ་རེན་ཇི་རྫོང་ནང་ཏཱ་ལའི་བླ་མ་ཊི་ཝིའམ་གོང་ས་མཆོག་གི་བརྙན་འཕྲིན་ཞེས་པ་ཝེ་ནམ་སྐད་ཡིག་ཐོག་བརྙན་འཕྲིན་ལེ་ཚན་གསར་པ་ཞིག་སྤྱི་ཟླ་2་པ་གི་ཚེས་14་ཉིན་དབུ་འབྱེད་གནང་འདུག་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་དམིགས་བསལ་བརྙན་འཕྲིན་ལེ་ཚན་ཉིན་ལྟར་རྒྱང་སྲིང་ཞུ་རྒྱུ་ཐེངས་དང་པོ་ཡིན་པ་དང་། བརྙན་འཕྲིན་ལེ་ཚན་འདི་མཐུན་འགྱུར་ཞུ་མཁན་ཨོ་རེན་ཇི་ཀའུན་ཊི་ནང་བཞུགས་པ་ཝེ་ནམ་མི་རིགས་ཡིན་པ། ཀྲོ་ནི་ནིའུ་ཡན་ཞུ་བ་ཁོང་ཡིན་ཞིང་། འདི་གོ་སྒྲིག་ཞུ་མཁན་ཨ་མི་རི་ཀའི་ནེའུ་ཡོག་ནང་དུ་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཡན་ལག་སློབ་གཉེར་ཁང་གི་འགན་འཛིན་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ཡིན་པ་རེད། ཁེ་ན་ཌ་དང་ཝེ་ནམ། འཛམ་གླིང་ག་ས་ལ་ཡུ་རོབ་ཆ་ཚང་ལ་ཡ་འདུག་སེ་བརྙན་འཕྲིན་འདི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་བཀའ་སློབ་དེ་ཚོ་ཉན་ཐུབ་ཀྱི་འདུག་གསན་ཐུབ་ཀྱི་འདུག་ཨ་མི་རི་ཀའི་ནེའུ་ཡོག་མངའ་སྡེའི་ས་གནས་ཨི་ཐི་ཀ་རུ་རྟེན་གཞི་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་སློབ་གཉེར་བསྟི་གནས་ཁང་གི་ཡན་ལག་ཆོས་ཚོགས་ཤིག་ཝེ་ནམ་ནང་པ་འབོར་ཆེན་གནས་ཡུལ་ཨ་རིའི་ཁ་ལི་ཧྥོར་ནི་ཡའི་ཨོ་རེན་ཇི་ཀའུན་ཊི་ནང་སྔ་ལོ་གསར་འཛུགས་གནང་ཡོད་པ་རེད། སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ཀྱིས་གསུངས་པར་གཞིགས་ན། གཞི་རྐང་ཝེ་ནམ་སྐད་ཡིག་ཐོག་གི་བརྙན་འཕྲིན་ལས་རིམ་དེར་ཉིན་ལྟར་ཆུ་ཚོད་24འི་རྒྱང་སྲིང་ལས་རིམ་ཡོད་འདུག་པ་དེའི་ནང་། ཆུ་ཚོད་1་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སོགས་ཀྱི་ལེ་ཚན་དང་། དེ་བསྐྱར་ལྡབ་ཆུ་ཚོད་1་གི་ལས་རིམ་བཅས་ཉིན་ལྟར་ཆུ་ཚོད་2་རེ་རྒྱང་སྲིང་ཞུ་རྒྱུ་ཡིན་འདུག་བརྙན་འཕྲིན་འདི་བཞིན་ཁ་ལི་ཧྥོར་ནི་ཡ་ས་གནས་དེར་ཡོད་པའི་ཝེ་ནམ་མི་རིགས་འབུམ་5་ཙམ་དང་ཁེ་ན་ཌ་དང་ཨ་རི། ཝེ་ནམ་རྒྱལ་ཁབ་ནང་དང་དེ་མིན་འཛམ་གླིང་གི་ས་ཕྱོགས་གཞན་ལ་ཡང་སྙོབ་པའི་ནུས་པ་ཡོད་འདུག་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་བཞག་པ་ཨ་ནི་ཅིག་ནང་ཆོས་ངོ་སྤྲོད་སྤྱི་དང་དམིགས་བསལ་གྱི་ཐུགས་བསྐྱེད་དམ་བཅའ་བཞི་དང་ཨ་ནི་ཅིག་ག་ལབ་རེད། ཆོས་དང་མ་འབྲེལ་བའི་འཇིག་རྟེན་པའི་བཟང་སྤྱོད་ད་ད་ལྟ་དེ་ཚོ་ཚང་མ་ཅིག་ང་ཚོ་གི་སློབ་གཉེར་བྱེད་དགོས་ཡ་གལ་ཆེན་པོ་ཡིན་ཙང་བརྙན་འཕྲིན་དེའི་ཐོག་ནས་ཅིག་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བཀའ་སློབ་གནང་བཞག་པ་གསུང་ཆོས་གནང་བཞག་པ་དེ་ཚོ། བརྙན་འཕྲིན་དེ་ཐོག་མར་ངོ་སྤྲོད་ཞུས་པ་ཡིན་ན་ཝེ་ནམ་གྱི་ མི་མང་པོ་ཅིག་ཡང་ཅིག་དྲ་རྒྱའི་ཐོག་ལ་ཡ་རྒྱུས་མངའ་ད་ག་ཙམ་མེད་པ། དེ་འདྲ་ཡིན་དུས་ཙམ་པ་བརྙན་འཕྲིན་ལྟ་ཡ་འདི་ཁོ་རང་ཚོ་ལ་ཡ་ལུགས་སྲོལ་ཆེན་པོ་ཅིག་རེད་ཤག་ཨ་ནི་དེ་ནང་ལ་ཡ་ས་གནས་དེ་ག་རང་ལ་ཡ་ནང་པ་རང་གི་ཅིག་ནང་ཆོས་དང་འབྲེལ་བའི་ཐོག་ནས་ཅིག་བརྙན་འཕྲིན་ཁག་གཉིས་ཡོད་པ་འདྲ། ད་ད་ལྟ་དེ་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་བརྙན་འཕྲིན་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཡིན་དུས། ཀྲོ་ནི་ནིའུ་ཡན་ཞུ་བ་ཁོང་ཨོ་རེན་ཇི་ཀའུན་ཊི་རྫོང་གི་གྷི་ལོ་བལ་བརྙན་འཕྲིན་ལས་ཁུངས་ཤིག་ཏུ་གཙོ་འཛིན་གྱི་ཕྱག་ལས་གནང་གི་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལར་དངོས་སུ་བསྐྱོད་པ་དང་གནས་མཆོག་རྡོ་རྗེ་གདན་དུ་གནས་སྐོར་སོགས་ལ་ཕེབས་པའི་སྐབས་སུ་ཡང་། ཝེད་ནམ་མི་རིགས་མང་པོས་བཞུགས་སྒར་རྡ་རམ་ས་ལར་བཅར་ནས་བཀའ་ཆོས་ཞུ་མཁན་ཧ་ཅང་མང་པོ་ཡོད་པ་ཤེས་རྟོགས་བྱུང་སྟེ། བརྙན་འཕྲིན་བརྒྱུད་ལམ་འདིའི་ཐོག་ནས་ཝེད་ནམ་རྒྱལ་ཁབ་ནང་གི་མི་འབོར་ས་ཡ་100་མིན་ཙམ་ཡོད་པ་ཚོར་ཡང་ཕན་ཐོགས་འབྱུང་བའི་རེ་བསམ་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས་ཀྱི་བརྙན་འཕྲིན་ལེ་ཚན་འདི་རྒྱང་སྲིང་ཆེད་མཐུན་འགྱུར་གནང་པ་ཞིག་རེད་འདུག། Think the Dalai Lama TV is very, very powerful. ༸གོང་ས་ཏཱ་ལའི་བླ་མ་མཆོག་གི་བརྙན་འཕྲིན་བརྒྱུད་ལམ་འདི་ཤུགས་རྐྱེན་ལྡན་པ་ཞིག་ཆགས་ཐུབ་པའི་རེ་བ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལར་བཀའ་ཆོས་རིགས་གནང་བའི་སྐབས་བརྙན་འཕྲིན་འདི་བརྒྱུད་ཐད་ཀར་རྒྱང་སྲིང་ཐུབ་རྒྱུ་དང་། ཝེད་ནམ་གྱི་དོན་གཉེར་ཅན་པ་ཚོ་ཟླ་བ་བསྟར་ཆགས་དང་ལོ་བསྟར་ཆགས་རྡ་རམ་ས་ལར་བཅར་མི་དགོས་པ། བརྙན་འཕྲིན་ལས་རིམ་འདི་བརྒྱུད་བཀའ་ཆོས་ཞུ་རྒྱུའི་གོ་སྐབས་ལྡན་ཞིང་ཕན་རླབས་ཆེན་པོ་ཡོང་རྒྱུ་ཞིག་རེད། དེ་ཙམ་མ་ཟད་ཝེད་ནམ་ནང་པའི་སྤྱི་ཚོགས་ལ་བརྙན་འཕྲིན་བརྒྱུད་ལམ་འདི་ཧ་ཅང་དགོས་མཁོ་ཆེན་པོ་ཆགས་ཀྱི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། ཁ་ལི་ཧྥོར་ནི་ཡ་ལྷོ་ཕྱོགས་ཨོ་རེན་ཇི་ཀའུན་ཊི་རྫོང་གི་གྷར་ཌེན་གྷོ་རོབ་ས་གནས་དེ་ཡི་ཝེད་ནམ་མང་ཚོགས་ཀྱིས་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2016་ལོར་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡའི་ས་གནས་དེར་ཆིབས་བསྒྱུར་གྱིས་ཆོས་འབྲེལ་རྒྱ་ཆེ་བསྐྱངས་གནང་མཛད་ཡོད་ལ། ས་གནས་གྷར་ཌེན་གྷོ་རོབ་ཟེར་ཡ་དེ་ས་ཆ་དེ་ལ་བྱས། ཨ་ནི་ཝེསྟ་མིན་སི་ཊར་ད་ལྟ་མེ་ཡོར་ཁོ་རང་དུ་སླེབས་བྱས་ང་ཚོ་ལ་ཡང་གཟེངས་རྟགས་ཅིག་གནང་སོང་ལ། ཁོ་རང་གིས་བཀའ་སློབ་དཔེ་མི་སྲིད་པ་ཡག་པོ་གནང་སོང་། སྐྱབས་མགོན་རིན་པོ་ཆེ་གི་བརྙན་འཕྲིན་བཙུགས་ཡ་དེ་ང་ཚོ་དགའ་འོས་པའི་གཏམ་བཟང་ཅིག་རེད། དེ་བརྒྱུད་ནས་ལེགས་ཆ་ལ་ཡང་སློབ་སྦྱོང་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ས་གནས་དེ་ག་རང་ལ་ཡང་དཔེ་མི་སྲིད་པའི་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད། དེ་བརྒྱུད་ནས་ང་ཚོ་ཝེ་ནམ་མི་རིགས་དེ་ལ་ཡང་དམིགས་བསལ་གྱི་ཆོས་ཕྱོགས་ཐོག་ནས་དཔེ་མི་སྲིད་པའི་ཕན་ཐོགས་རྒྱ་ཆེན་པོ་ཁོ་རང་གི་ཡོང་གི་རེད་བསམ་པའི་ཡིད་ཆེས་ཡོད་ལ་རེ་བ་ཡོད་གསུང་གི་འདུག་དེ་མ་ཟད་པའི། བཞུགས་སྒར་རྡ་རམ་ས་ལ་དང་དེ་མིན་ས་གནས་གཞན་ཁག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སོགས་སུ་ཝེད་ནམ་གྱི་དད་ལྡན་པ་བཅར་མཁན་ལོ་རེ་ནས་ལོ་རེ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དེང་སྐབས་ཝེད་ནམ་མི་རིགས་བོད་ཀྱི་ནང་ཆོས་ལ་སློབ་གཉེར་གནང་མཁན་མང་པོ་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཁག་ཐད་ཀར་ཝེད་ནམ་སྐད་ཡིག་ཐོག་གསུང་སྒྱུར་ཞུ་མཁན་རྩེ་ཕུད་འགའ་ཤས་ཀྱང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སུད་སི་ལ་རྟེན་གཞི་གནང་བའི་རི་ཀོན་ཆོས་འཁོར་དགོན་གྱི་གོ་སྒྲིག་དང་དགའ་ལྡན་ཕོ་བྲང་གི་རམ་འདེགས་འོག་སུད་སི་གཞིས་ཁོངས་མི་མང་ཚོ་ལ་ཛུ་རིག་མཐོ་རིམ་སློབ་གྲྭ་གི་ནང་སཱི་ཤེས་ཡོན་སློབ་གསོ་སློབ་ཁྲིད་ཐེངས་དང་པོ་གནང་སྐོར་ས་གནས་ནས་ར་སྒང་ཚེ་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་གཞི་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་ཆུང་བྱིས་པའི་དུས་ནས་གོང་འཕེལ་གཏོང་དགོས་ཅེས་ལམ་སྟོན་མཛད་པའི་དགོངས་དོན་གཞི་རྩར་བཟུང་སྟེ། སཱི་ཤེས་ཡོན་སློབ་གསོ་སུད་སི་གཞིས་ཁོངས་བོད་མིས་གཙོས་ནུབ་ཕྱོགས་མི་རིགས་ཚོར་རི་ཀོན་ཆོས་འཁོར་དགོན་གྱི་འགོ་ཁྲིད་དང་དགའ་ལྡན་ཕོ་བྲང་གི་རམ་འདེགས་འོག་ཛུ་རིག་མཐོ་རིམ་སློབ་གྲྭའི་ནང་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱི་ཐོག་སཱི་ཤེས་ཡོན་སློབ་གསོའི་དགོངས་དོན་ཐེངས་དང་པོ་སློབ་ཁྲིད་གནང་སོང་། ད་མི་ཆོས་ལུགས་ཆོས་ཁས་ལེན་རུང་མི་ལེན་རུང་ཅིག་ཚང་མས་གལ་ཆེན་པོ་བརྩི་ས། ད་ཅིག་རིན་ཐང་དེ་ཚོ་མེད་པ་ཡིན་ན་སྤྱི་ཚོགས་གནས་མ་ཐུབ་པ། འོ་དེ་ནས་ཅིག་སཱི་ཤེས་ཡོན་སློབ་གསོའི་གལ་འགངས་ཆེ་བའི་དགོངས་དོན་འགྲོ་བ་མི་རིགས་ཚང་མའི་གཅིག་གྱུར་གྱི་འདུན་པ་བདེ་བ་འདོད་པ་ལས་སྡུག་བསྔལ་མི་འདོད་མཁན་གཅིག་གྱུར་ཡིན་པ་ལྟར་སྡུག་བསྔལ་གྱི་རྒྱུ་བྱམས་དང་སྙིང་རྗེ་མེད་པའི་སྒོ་ནས་ཕན་ཚུན་འགྲན་རྩོད་ཀྱི་ཐོག་ནས་ཡོང་གི་ཡོད་པ་ངེས་པ་རྙེད་པའི་སྒོ་ནས་བདེ་བའི་འབྱུང་རྩ་ཕན་ཚུན་གཞོགས་འདེགས་གཅིག་ཕན་གཅིག་གྲོགས་ཀྱི་ལམ་ནས་ཡོང་གི་ཡོད་པ་སཱི་ཤེས་ཡོན་སློབ་གསོའི་གལ་གནད་ཆེ་བའི་ལམ་སྟོན་གཉིས་ཀྱི་དགོངས་དོན་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཨ་ནི་ཅིག་ཤེས་ཡོན་སློབ་གསོ་དེ་ནང་ལ་ད་གང་ཅིག་གལ་ཆེ་ཤོས་དེ་ད་དཔེ་ད་ཀ་བ་ལྟ་བུ་མ་སོང་ན་གལ་ཆེ་ཤོས་དེ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཞུ་དུས་ན་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་ཅིག་ཆོས་ལུགས་ཀྱི་མཚམས་ལས་འདས་པ་ཞིག་ཨ་ནི་ཅིག་གོ་ལ་གཅིག་གྱུར་གྱི་བཟང་སྤྱོད་ཅེས་པའི་ཕྱག་དེབ་དེ་ནང་ལ་ག་རེ་གསུངས་ཡོད་རེད་ཞུ་དུས་ཨ་ནི་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་དེ་ད་ཅིག་ཀ་བ་ལྟ་བུ་མ་སོང་ན་གཉིས་ཆགས་བསྡད་ཡོད་རེད། ད་གཅིག་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས། ད་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཞེས་ཡོང་དུས་ཙམ་པ་ཙམ་ད་སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་ཅིག་འགྲོ་བ་མི་ཙམ་མ་ཟད་ད་གང་ཅིག་ཁོ་ཡོངས་རྫོགས་གང་ཅིག་ག་ད་སེམས་ཅན་སུ་དང་སུ་ཡིན་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་བསྡད་ཡོད་རེད་བ། དེ་བཞིན་རང་ལས་གཞན་གཅེས་འཛིན་གྱི་བསམ་པའི་དཔལ་ཡོན་གོང་འཕེལ་བཏང་པའི་རྨང་གཞིའི་འོག་རང་གི་ལྟོ་གོས་གཏམ་གསུམ་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ངེས་པ་རྙེད་པ་དགོས་ཅེས། བྱེད་དུས་ཙམ་པ་དཔེར་ན་སོ་སོ་ལ་ནི་ཅིག་བདེ་སྐྱིད་ཡིན་ན་རེད། དགོས་མཁོ་གང་དང་གང་ཡིན་པ་ཡིན་ན་ཆ་ཚང་ཅིག་གཞན་ལ་བརྟེན་ནས་བྱུང་བསྡད་པ། འོ་དེ་ནས་ཀྱི་ཅིག་གནས་སྟངས་དེ་ཅིག་གསལ་པོ་ཅིག་ཆགས་ཡོང་དུས་རང་བཞིན་གྱིས་ཅིག་གཞན་ལ་བཀའ་དྲིན་དྲན་པ་དང་། སཱི་ཤེས་ཡོན་སློབ་གསོ་དེ་བཞིན་ཆོས་ལུགས་ལ་མ་བརྟེན་པའི་སྒོ་ནས་ཐུན་མོང་གི་ཉམས་མྱོང་དང་ བྱམས་བརྩེའི་འབྱུང་རྩ་ངོ་འཕྲོད་པའི་ཐོག་ནས་གཞན་ལ་བརྩེ་བ། དེ་ཡང་ཚན་རིག་གི་ལྟ་གྲུབ་དང་མཐུན་པའི་སྒོ་ནས་ཕྱོགས་སྒྲིག་གནང་པའི་བསླབ་གཞི་དེ་བཞིན། འཛམ་གླིང་ཁྱོན་ཡོངས་ཀྱི་ཤེས་ཡོན་སློབ་གསོའི་ཁྲོད་གོམ་པ་རིམ་སྤོས་ཀྱིས་སློབ་ཁྲིད་གནང་བཞིན་པའི་ཐོག་སུད་སི་ནང་སློབ་ཁྲིད་གནང་པའི་བརྒྱུད་རིམ་གྱི་ཁྲོད་ཐུགས་སྣང་གནང་མཁན་གྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། དེ་རིང་དེ་ལ་མི་མང་དཔེ་མང་པོ་འདུ་འཛོམས་བྱས་འདུག་བ། འདི་གི་ད་གཅིག་གི་སི་ལར་ནིང་ལ་ཐུགས་སྣང་ཆེ་རུ་འགྲོ་གི་ཡོད་པའི་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་དེ་ཁོ་རང་ཚོས་ད་འདི་ང་ཚོས་ད་ངོ་སྤྲོད་བྱས་དུས་ཚོད་ད་ཐུང་ཐུང་མ་གཏོགས་ཡོད་མ་རེད། སིའི་ཤེས་ཡོན་སློབ་གསོ་དེ་བཞིན་བོད་ཀྱི་རིག་གཞུང་ལ་གཞི་བཅོལ་བའི་སློབ་ཚན་ཞིག་ཡིན་ཙང་། སུད་སི་ནང་སྔོན་ལ་བོད་རིགས་ཚོར་སློབ་ཁྲིད་ཀྱིས་རིམ་པས་སུད་སིའི་སློབ་གྲྭ་ཁག་གི་ནང་དུའང་སློབ་ཁྲིད་གནང་རྒྱུའི་འཆར་གཞི་ཡོད་འདུག་ཐེངས་འདིའི་སིའི་ཤེས་ཡོན་སློབ་གསོའི་སློབ་ཁྲིད་གོ་སྒྲིག་གནང་མཁན་ལ་སློབ་ཚན་འཐུས་སྒོ་ཚང་བ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་དེ་རིང་མི་100་ལྷག་ཙམ་ཕེབས་ཤག་འདི་ང་ཚོ་ཛུ་རིག་མཐོ་རིམ་སློབ་གྲྭ་དགེ་རྒན་སློབ་གྲྭ་གོ་སྒྲིག་སློབ་སྦྱོང་གནང་ས་ས་ཆ་ཅིག་རེད། དེ་མི་དེ་ག་ཙམ་མང་པོ་ཕེབས་ནས་ད་ཕལ་ཆེར་ང་རང་ཚོ་བོད་པའི་དམངས་ལ་ངོ་སྤྲོད་གནང་ཡ་ཅིག་རེད་པ། དེ་ང་རང་དཔེ་དགའ་པོ་དང་བློ་བདེ་པོ་བྱུང་། ཨ་ནི་ངོ་སྤྲོད་གནང་བ་མ་ཟད་ཨ་ནི། སིའི་ཤེས་ཡོན་སློབ་གསོ་སློབ་ཁྲིད་གནང་པའི་བརྒྱུད་རིམ་གྱི་ཁྲོད་མི་མང་ཚོར་ཚོར་བ་ཇི་བྱུང་དྲི་བ་དྲིས་ལན་གནང་རྒྱུའི་གོ་སྐབས་བསྩལ་བ་བཞིན་མི་གྲངས་གསུམ་ནས་དྲི་བ་ཞུས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དཀར་མཛེས་རྟའུ་རྫོང་དུ་སླར་ཡང་ཏོག་དབྱིབས་ནད་འབུ་གསར་པ་གི་ནད་པ་བདུན་ཇེ་མང་དུ་སོང་ཡོད་འདུག་སྤྱི་ཟླ་2པ་གི་ཚེས་17ཉིན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་ཟེར་བ་དེ་གིས་སྤྱི་བསྒྲགས་སྤེལ་བ་ལྟར་ན། སྤྱི་ཚེས་16ཉིན་དཀར་མཛེས་ཁུལ་དུ་ཏོག་དབྱིབས་ནད་འབུ་གསར་པ་འགོས་པའི་ནད་པ་གསར་པ་བདུན་ཇེ་མང་དུ་སོང་ཡོད་པ་དེ་དག་ཚང་མ་རྟའུ་རྫོང་ནས་ཡིན་ཞིང་། མིག་སྔར་དཀར་མཛེས་ཁུལ་དུ་ཁྱོན་ནད་པ་57ཐོན་པ་དེ་དག་ལས་ནད་པ་52རྟའུ་རྫོང་ནས་ཡིན་པ་རེད། གནས་ཚུལ་ནང་བཀོད་པ་ལྟར་ན། རྟའུ་ཕྱོགས་སུ་གསར་དུ་ཐོན་པའི་ནད་པ་བདུན་པོ་དེ་དག་ཚང་མ་ས་གནས་གཞན་གང་ལ་ཡང་སོང་མྱོང་མེད་པ། རྟའུ་རང་དུ་གནས་སྡོད་བྱེད་མཁན་རྐྱང་རྐྱང་ཡིན་ཞིང་། དེ་དག་གི་ནང་ནས་ལོ་ན་20ཡན་པའི་བུད་མེད་རི་མོན་ཡོང་ཟེར་བ་ཞིག་སྔོན་ལ་ནད་རྟགས་མངོན་མེད་པའི་ནད་པ་ཡིན་པ་བཀོད་འདུག་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་གཞུང་འབྲེལ་གསར་ལམ་དང་གཞན་གསར་ལམ་ཁང་གི་གྲངས་ཐོ་ཞིབ་འཇུག་མཉམ་དུ་བྱས་པ་ལྟར་ན། འདི་ག་ཚེས་17ཉིན་བར་བོད་མི་གནས་སྡོད་རང་སྐྱོང་ལྗོངས་དང་ཞིང་ཆེན་ཁག་ལྔ་གི་ནང་ཏོག་དབྱིབས་ནད་འབུ་གི་གསར་པ་འགོ་ནད་བྱུང་བའི་ནད་པ་གི་གྲངས་འབོར་ནི་ཁྱོན་མི་གྲངས་85ཡོད་པ་རེད། གཞན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གྲངས་ཐོ་གཞིར་བཟུང་བྱས་ན། སྤྱི་ཟླ་2པ་གི་ཚེས་17ཉིན་གྱི་ཞོགས་པ་བར་རྒྱ་ནག་ནང་ནད་དུག་འགོས་པའི་མི་འོ་གི་གྲངས་འབོར་7,637ལྷག་ཙམ་ཟིན་ཡོད་པ་དང་། དེའི་གི་ཁྲོད་ཀྱི་ནད་པ་མི་གྲངས་1772ལྷག་རྐྱེན་འདས་སུ་ཕྱིན་ཡོད་པ་དང་། རྒྱལ་སྤྱིའི་ནད་དུག་རིགས་ཀྱི་ཐོག་གི་མཁས་དབང་ཁག་ཅིག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་འབྱོར་གྱིས། རྒྱ་ནག་གི་འབྲེལ་ཡོད་མི་སྣ་ཁག་དང་ལྷན་ཚོགས་ཐེངས་དང་པོ་དེ་གནང་ཡོད་པའི་སྐོར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་འགན་འཛིན་ནས་གསུངས་འདུག་ལ། ནད་དུག་དེ་རིགས་ཀྱི་འཕེལ་རྒྱས་ཁ་ཕྱོགས་ཚོད་དཔག་བྱ་ཐབས་དཀའ་བའི་ཉེན་བརྡ་ཡང་བཏང་གནང་ཡོད་པ་རེད། མཁན་རིགས་བསྟན་པ་གི་མངའ་བདག་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་པིན་ཏ་ར་ནོར་རྒྱས་གླིང་གཞིས་ཆགས་ལ་ཉིན་གསུམ་རིང་གི་མཛད་འཕྲིན་བསྐྱངས་འདུག་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་ཉིན་གསུམ་གྱི་རིང་མཛད་རིམ་ཁག་བསྐྱངས་གནང་ཡོད་པ། དེ་ག་ས་གནས་འགོ་འཛིན་གཙོས་པའི་ཚོགས་ཞུགས་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་ས་གནས་ཀྱི་ལས་སྣེ་རྣམ་པ། རྒྱ་གར་གྱི་གནད་ཡོད་མི་སྣ། གཞིས་ཆགས་ཀྱི་སེར་སྐྱ་མི་མང་བཅས་ལ་སྦྱིན་སྲེག་དང་སྤྱན་རས་གཟིགས་དང་། སྟག་ཚང་ཁྱུང་གསུམ་གྱི་རྗེས་གནང་། ནང་ཆོས་ངོ་སྤྲོད། སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་དགོན་པ་དང་སློབ་གྲྭ། གངས་ལྗོངས་ནོར་འཁྲིད་བཟོ་གྲྭ། རྒན་གསོ་ཁང་། སྨན་ཁང་། གཞིས་གྲོང་སོ་སོ་བཅས་ལ་གཟིགས་སྐོར་དང་ཐུགས་སྨོན་རབ་གནས་མཛད་འདུག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་པའི་མཛད་སྒོ་དང་སྟབས་བསྟུན་ནས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྐོར་ལ་གཏམ་བཤད་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ནས་ལོ་1འཁོར་བའི་མཛད་སྒོ་ཞིག་སྤྱི་ཟླ་2པ་གི་ཚེས་15ཉིན་གྱི་དགོང་དྲོ་གོལ་ཤན་ཐེ་རེས་ཚོགས་ཁང་དུ་སྐོང་ཚོགས་གནང་བ་དང་། མཛད་སྒོ་འདི་དང་འབྲེལ་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་པ་དང་དབུ་མའི་ལམ་གྱི་བྱུང་རིམ་དང་རྒྱ་ནག་སྲིད་དབང་འཕོ་འགྱུར་གྱི་གནས་བབ་དང་བོད་རྒྱ་འབྲེལ་མོལ་གྱི་ཐབས་ལམ་འཚོལ་བ་སོགས་བརྗོད་གཞི་ཁག་ཅིག་ཐོག་གསུང་བཤད་གནང་ཞིང་། དབུ་མའི་ལམ་མི་མང་ལས་འགུལ་ཁང་གི་ངོས་ནས་གཞུང་ཞབས་ཟུར་པ་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས་སུ་མིག་དཔེར་འོས་པའི་གཞུང་མང་སྲི་ཞུ་བ་ཕྱག་འཁྱེར་ཡང་འབུལ་ལམ་ཞུས་ཡོད་པ་རེད། མཛད་སྒོ་ཐོག་དམིགས་བསལ་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་འཛམ་གླིང་སྤྱི་ཡོངས་ནས་༸གོང་ས་མཆོག་ནི་འཛམ་གླིང་ཞི་བདེ་དང་བཟང་སྤྱོད་ཀྱི་དབུ་ཁྲིད་ཅིག་དང་བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་ཅིག་ལ་ངོས་འཛིན་གནང་གི་ཡོད་པ་ལྟར། ང་ཚོ་བོད་ལ་༸གོང་ས་མཆོག་ལྟ་བུ་གི་བླ་ཆེན་གྱི་དབུ་ཁྲིད་ཡོད་པའི་སྐབས་འདིར། མང་ཚོགས་ཁྲོད་ཆབ་སྲིད་ཀྱི་ལྟ་ཚུལ་མི་འདྲ་བ་ཡོད་པ་ཙམ་ལ་འགལ་ཟླ་མ་བརྩིས་པར། གཞི་རིམ་བོད་མི་གི་རྩ་དོན་ཐོག་མཉམ་རུབ་ཀྱིས་འཐབ་རྩོད་བྱས་ན་ང་ཚོ་གི་ནུས་པ་ཤུགས་ཆེ་རུ་འགྲོ་གི་རེད་ཅེས་གསུངས་ཡོད་པ་རེད། ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་མ་རྩ་གཙོ་བོ་དེ་ཨ་ནི་སྐུ་མདུན་ཡིན་པ་ཅིག་ངོས་འཛིན་གསལ་པོ་བྱེད་པའི་གི་ཐོག་ནས། ཨ་ནི་དེ་ལ་ཡང་ང་ཚོའི་གི་གུས་བརྩི་དང་དངོས་གནས་ཅིག་ཆེ་མཐོང་དང་རྒྱབ་སྐྱོར་ཞུ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག། ཡང་གྲོང་གསེབ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ལོ་རྒྱུས་ནང་རྒྱ་ནག་དམངས་གཙོ་ཅན་གྱི་ཕྱོགས་ལ་བསམ་བློ་གཏོང་མཁན་གྱི་དཔོན་པོ་ཁག་ཅིག་བྱུང་མྱོང་བ་ལྟར། རྒྱ་ནག་དམངས་གཙོ་བྱས་ན་བོད་ཀྱི་གནད་དོན་སེལ་བ་ལ་དགེ་མཚན་ཆེན་པོ་ཡོད་པའི་སྐོར་སོགས་གསུངས་འདུག། སྦེང་ལོར་དུ་བོད་རིགས་མཐོ་རིམ་སློབ་མ་གི་དམིགས་བསལ་ཚོགས་ཆེན་གྱི་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་བཞེད་ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་ཀྱི་གལ་གནད་རང་བཞིན་སྐོར་ལ་ལྷན་ཚོགས་གནང་བའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། དེ་ཡང་ཟླ་བ་འདིའི་ཕྱི་ཚེས་15་དང་16་ཉིན་གཉིས་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གལ་གནད་རང་བཞིན་ཐོག་ལྷན་ཚོགས་ཉིན་དང་པོའི་དབུ་འཛུགས་མཛད་སྒོའི་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུང་བཤད་གནང་ཡོད་པ་རེད། You will apply the good moralities in your life. Then you will able to do good things for the society, good things for your community, good things for yourself. ཁོང་གིས་གསུང་ཡག་ལ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ནི། མི་རང་རང་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་རྣམས་བཟང་པོས་ཀུན་ནས་བསླངས་ཏེ། ལས་དོན་བརྩམ་རྒྱུ་གོམས་འདྲིས་བསྟེན་པ་ཡིན་ན། སྤྱི་སྒེར་གཉིས་ཀའི་ལས་དོན་གང་ཅིའི་གྲུབ་འབྲས་ཡག་པོ་ཐོན་གྱི་ཡིན་སྐོར་གསུངས་གནང་ཡོད་པ་རེད། སྐབས་དེར་ལྷན་ཚོགས་ཐོག་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། Ethics in general is not the exclusive domain of a religious dogma. It's a matter of human survival. སྤྱིར་བཏང་བཟང་སྤྱོད་ཞེས་པ་དེ་ནི་ཆོས་ལུགས་ཀྱི་ལྟ་གྲུབ་ཞིག་མ་ཡིན་པར། དེ་ནི་འགྲོ་བ་མིའི་འཚོ་གནས་ཐུབ་རྒྱུར་ཕན་ཐོགས་ཡོད་པ་ཞིག་དང་། རང་གཞན་ཚང་མའི་བདེ་སྐྱིད་དང་འབྲེལ་བ་ཆགས་པའི་གནད་དོན་གལ་ཆེ་ཞིག་ཡིན་པ་སོགས་གསུངས་གནང་ཡོད་པ་རེད། ལྷན་ཚོགས་འདིའི་ཐོག་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་14་པ་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་སེར་བྱེས་དགེ་འདུན་པ་བློ་བཟང་དོན་གྲུབ་ལགས་ཀྱིས་ལྷན་ཚོགས་དེ་གོ་སྒྲིག་ཞུ་དགོས་པའི་རྒྱབ་ལྗོངས་ངོ་སྤྲོད་གནང་སྐབས། གཙོ་བོ་དེང་སྐབས་རྙོག་ཟིང་ཆེ་བའི་འཛམ་བུ་གླིང་འདིའི་ནང་གོང་ས་མཆོག་གི་དགོངས་བཞེད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་གོ་རྟོགས་དགོས་རྒྱུ་གནད་འགག་ཆེན་པོ་ཞིག་ལ་གཟིགས་ཏེ་ལྷན་ཚོགས་འདི་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་གསུངས་གནང་ཡོད་པ་རེད། འཛམ་གླིང་ནང་ལ་ཡང་བཟང་སྤྱོད་འདི་གི་དཀའ་ངལ་འཕྲད་དེ་ག་རེ་སྙིང་རྗེ་དང་ད་ག་ནང་བཞིན་གྱི་བཟོད་པ་དང་ད་དེ་ཚོ་དཔེ་མེད་པའི་རྐྱེན་གྱིས་ང་ཚོ་འཛམ་གླིང་ནང་དམག་འཁྲུག་བྱུང་ཡ་རྙོག་དྲ་བྱུང་ཡ་ད་རྒྱལ་ཁབ་རྒྱལ་ཁབ་ཀྱི་ས་མཚམས་དང་ག་རེ་ཡིན་ན་བྱུང་བསྡད་ཡ་དེ་ཚོ་བཟང་སྤྱོད་མེད་པ་ཡིན་ཙང་ང་ཚོ་རྙོག་དྲ་དེ་བྱུང་བསྡད་ཡ་ཙང་དེ་གི་ཐོག་ལ་བཟང་སྤྱོད་དེ་གནད་འགག་ཆེན་པོ་ཞེ་པོ་ཞིག་ད་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་གནད་འགག་ཆེན་པོ། མི་མང་གང་ག་ལ་དེ་གི་གོ་རྟོགས་ཡོད་པ་ཡིན་ན་འཛམ་གླིང་ལ་ཡ་བདེ་སྐྱིད་ཅིག་ཡོང་ཡོད་པ་དེ་གཏན་འཁེལ་བ་ཆགས་ཀྱི་རེད། ལྷན་ཚོགས་འདིའི་ནང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མཱི་སོར་ཁུལ་གྱི་རྒྱ་གར་མཐོ་སློབ་འདྲ་མིན་གྱི་ནང་སློབ་གཉེར་གནང་བཞིན་པའི་འཕགས་བོད་གཉིས་ཀྱི་སློབ་ཕྲུག་དང་ཕྱི་རྒྱལ་བའི་སློབ་ཕྲུག་ཁག་ཅིག་བཅས་ཁྱོན་སློབ་ཕྲུག་150་ཙམ་ཞིག་མཉམ་ཞུགས་གནང་འདུག་ལ། སྐབས་དེར་མཱི་སོར་ནས་ཡིན་པ་རྒྱ་གར་བའི་སློབ་མ་ཤྲི་ཤྲི་ལགས་ཀྱིས་བརྗོད་ཡ་ལ། And basically, we coming from the 21st century, where we are very busy in our own schedules, you know, and where the advanced དེང་སང་དུས་རབས་21་པའི་འཛམ་བུ་གླིང་འདིའི་ནང་མི་རང་རང་སོ་སོའི་ལས་དོན་ཐོག་བྲེལ་འཚུབ་ངང་གནས་ཤིང་། དེང་སྐབས་འཕྲུལ་རིག་ཡར་རྒྱས་ཕྱིན་པ་ནང་བཞིན་གྱི་མིའི་བཟང་སྤྱོད་དེ་ཡང་དགོས་གལ་ཆེན་པོ་ཡིན་པ་ལྟར། ད་ཐེངས་ཁོ་མོ་བཟང་སྤྱོད་གོ་རྟོགས་གོང་འཕེལ་ཡོང་རྒྱུར་ལྷན་ཚོགས་འདིའི་ནང་ཚོགས་ཞུགས་གནང་བ་ཡིན་ཞེས་གསུངས་གནང་གི་འདུག། དེ་མཚུངས་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་ཚེ་མཆོག་རྡོ་རྗེ་ལགས་ཀྱིས་བརྗོད་དོན་ལ། བོད་མི་ཁག་ཅིག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་བོད་པ་ལ་དགོས་མཁོ་མེད་པ་ཞེས་བརྗོད་ཀྱི་ཡོད་ན་ཡང་། དེ་ནི་ཚང་མར་དགོས་མཁོ་ཡོད་པ་ཞིག་ཡིན་པ་མ་ཟད། ཁོང་ནས་དེའི་ཐོག་དོ་སྣང་ཤུགས་ཆེ་གནང་གི་ཡོད་པ་གསུངས་གནང་གི་འདུག། ང་རང་ལ་ཧ་ལས་པའི་གལ་ཆེན་པོ་ཉི་མ་རེ་རེ་གི་ནང་ལོགས་ལ་མི་ཚེ་ཡག་པོ་ཅིག་བསྐྱལ་འོང་ནི་རེད། ད་སོ་སོ་གི་མི་ཚེ་ཚད་དང་ལྡན་པ་ཅིག་དེ་འདྲ་ཅིག་བསྐྱལ་གི་ཡོད་ན་ད་ཆོས་དང་མ་མཐུན་པའི་བཟང་སྤྱོད་སེ་ཀུ་ལར་ཨེ་ཐིག་སི་ལབ་ཡ་དེ་ཤུགས་ཅིག་སོ་སོ་གི་འབྲེལ་ཡོད་དེ་དེ་འདྲ་ཟེར་བ། ད་དེའི་སྒང་ལ་ད་དུང་ཡིན་ན་ཡང་གོ་རྟོགས་ཤུགས་ཅིག་སྤེལ་རེ་ང་ཚོ་གི་ཅིག་དེ་མི་གི་ཅིག་ལས་གནས་དང་དེ་འདྲ་ལ་མ་ཐུག་པའི་ཚང་མ་ལ་བེད་སྤྱོད་བཏང་ཆོག་དེ་ཡང་སོ་སོ་གི་དེའི་སྒང་ལ་གོ་རྟོགས་དེ་ཤུགས་ཆེ་རུ་སྤེལ་ཡ། ང་རང་མཉམ་ཞུགས་བྱེད་ཡ་གི་དམིགས་ཡུལ་དགོས་པ་དམིགས་ཡུལ་གཙོ་ཆེ་ཤོས་དེ་དེ་རེད། ལྷན་ཚོགས་འདིའི་ཐོག་འཕགས་བོད་གཉིས་ཀྱི་མི་སྣ་ཁག་ཅིག་ནས་གསུང་བཤད་དང་དྲི་བ་དྲིས་ལན་དང་བགྲོ་གླེང་གནང་གི་ཡོད་པ་རེད་འདུག་ལ། བོད་རིགས་མཐོ་རིམ་སློབ་མའི་ལྷན་ཚོགས་ཐེངས་14་པ་གོ་སྒྲིག་ཚོགས་ཆུང་ངོས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་གི་ཐོག་དམིགས་བསལ་ལྷན་ཚོགས་ཐེངས་བཞི་གོ་སྒྲིག་གནང་ཡོད་ཅིང་། རིང་མིན་སྤྱི་ཟླ་3་པའི་བདུན་ཕྲག་དང་པོའི་ནང་བོད་རིགས་མཐོ་རིམ་སློབ་མའི་ལྷན་ཚོགས་དངོས་གཞི་དེ་སེར་བྱེས་ཡི་གེ་ཆོས་གླིང་མགྲོན་ཁང་གི་ནང་ཚོགས་གནང་གི་ཡོད་པ་རེད་འདུག། སྦེང་ལོར་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་མཆོག་གིས་ཨ་རིའི་ནང་དུ་རྒྱ་ནག་གི་ཉེན་ཁ་ཇི་ཡོད་ཁག་ཐེར་འདོན་གནང་ཞིང་། 2017་ལོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་སན་ཌི་ཨེ་གོ་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ལ་ཆིབས་བསྒྱུར་སྐབས་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་ཐབས་བྱས་པ་ནི་ཨ་མི་རི་ཀ་ནང་ཐེ་གཏོགས་བྱས་པ་སྐྱོན་བརྗོད་གནང་ཡོད་པ་རེད། འདི་གི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། Competition with China is happening inside of your state, and it affects our capacity. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ནང་དུ་འཆར་གཞི་ལྡན་པའི་ངང་སིམ་འཛུལ་བྱས་ཏེ་ཕུགས་རྒྱང་རིང་པོར་ཨ་མི་རི་ཀར་གནོད་པའི་ཨ་རིའི་མངའ་སྡེ་ཚང་མའི་ནང་ཤུགས་རྐྱེན་སྤྲོད་ཐབས་བྱེད་ཀྱི་ཡོད་པར་སྐྱོན་བརྗོད་གནང་ཡོད་པ་རེད། When the Chinese consulate paid the UC San Diego students to protest the Dalai Lama. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་སྐབས། སན་ཌི་ཡེ་གོ་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་ཅིག་ལ་དངུལ་སྤྲད་ནས། རྒྱ་ནག་གཞུང་ཚབ་ཡན་ལག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་བྱེད་དུ་འཇུག་ཡོད་པ་སོགས་བྱས་པ་ནི་ཨ་མི་རི་ཀའི་རྒྱལ་ནང་གི་གནད་དོན་ལ་འཆར་གཞི་ལྡན་པའི་སྒོ་ནས་གཏིང་ཟབ་པོའི་ཐོག་ཐེ་བྱུས་བྱེད་ཀྱི་ཡོད་པ་གཟབ་གཟབ་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་ཕྱི་ཟླ་2་པའི་ཚེས་8་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་ཨ་རིའི་རྒྱལ་ཡོངས་སྲིད་སྐྱོང་གི་དགུན་དུས་ཚོགས་འདུའི་སར། རྒྱ་ནག་དམར་ཤོག་ཚོགས་པས་མངའ་སྡེའི་དཔོན་རིགས་རྣམས་ལ་གྲོགས་སྒྲིག་དང་ལྟ་བ་མཁྲེགས་འཛིན་པ་གང་རུང་དུ་ལྟ་གི་ཡོད་ཀྱང་། ཁོང་ཚོས་འབྲེལ་བ་ཤུགས་ཆེ་རུ་གཏོང་ཐབས་བྱེད་ཀྱི་ཡོད་པ་དང་། མདོར་ན་རྒྱ་ནག་མཉམ་དུ་དངོས་སུ་འགྲན་བསྡུར་གྱི་ལས་དོན་ཞིག་འགྲོ་བཞིན་ཡོད་པ་དེ་ཡིས་ཨ་མི་རི་ཀའི་རྒྱལ་སྲུང་གི་ལས་དོན་གལ་ཆེན་དེ་དག་བསྒྲུབ་རྒྱུར་ཤུགས་རྐྱེན་ངན་པ་སྤྲོད་ཀྱི་ཡོད་རེད་ཅེས་རྒྱ་ནག་གཞུང་གི་ཀུན་སློང་ལ་སྐྱོན་བརྗོད་གནང་ཡོད་པ་རེད། སྤྱིར་ཨ་མི་རི་ཀ་དང་ཨུ་རུ་སུའི་མཐུན་ཕྱོགས་དབར་ལ་གྲང་དམག་མཇུག་སྒྲིལ་བའི་རྗེས་1990་གྲངས་ནས་བཟུང་ཨ་མི་རི་ཀས་རྒྱ་ནག་མཉམ་དུ་ཕྱོགས་ཡོངས་ཀྱི་འབྲེལ་ལམ་རྒྱ་སྐྱེད་བཏང་བ་དང་། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ནས་རྒྱ་ནག་འདི་བཞིན་ཨ་རི་དང་ཆ་འདྲ་བའི་དམངས་གཙོ་གུ་ཡངས་ཀྱི་ལུང་པ་ཞིག་ཏུ་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་འཛིན་ཡོད་པ་རེད། Indeed, under Xi Jinping, the country is moving exactly in the opposite direction. More repression. ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་རྒྱ་ནག་རྒྱལ་ཁབ་འདི་ལྡོག་ཕྱོགས་སུ་བསྐྱོད་ནས་དྲག་གནོན་ཆེ་བ་དང་དྲང་ཚུགས་མེད་པའི་འགྲན་བསྡུར་ཤུགས་ཆེ་རུ་བཏང་བ། ཁ་གཏད་མེད་པའི་ཚོང་དོན་བྱ་ཐབས། ལྷག་པར་དུ་དམག་དོན་གྱི་རྟེན་གཞི་མང་བ་བཟོས་པ་སོགས་བྱས་ཡོད་པ་ལུང་འདྲེན་གནང་ཡོད་པ་རེད། A representative of the Chinese Communist Party in the New York City sending an official letter urging that an American elected official shouldn't exercise his right to freedom of speech. ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་ད་དུང་ཉེ་ལམ་ཐེ་ཝན་གྱི་འོས་བསྡུའི་སྐབས་སུ་ནེའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱིས་ནེའུ་ཡོག་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོར་འདེམས་ཐོན་ཐེ་ཝན་གྱི་འགོ་ཁྲིད་གསར་པར་འཚམས་འདྲི་ཞུས་པ་དང་། ཐེ་ཝན་གྱི་དཔོན་རིགས་ཨ་མི་རི་ཀའི་ནང་དུ་གདན་ཞུ་བྱས་པ་སོགས་ཀྱི་ལས་དོན་བསྐྱུར་དགོས་པ་བརྗོད་པ་ནི་ཨ་མི་རི་ཀའི་དཔོན་རིགས་ཚོའི་སྨྲ་བརྗོད་རང་དབང་ལ་དོ་ཕོག་བཏང་བ་ཞིག་ཡིན་པ་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་ཨ་མི་རི་ཀའི་ནང་དུ་དམིགས་འཛུགས་ཀྱི་ལས་བྱེད་བསྐོ་གཞག་བྱས་ནས་རྒྱ་ནག་དམར་ཤོག་ཚོགས་པའི་སྐུ་ཚབ་ཅིག་ནེའུ་ཡོག་གྲོང་ཁྱེར་ནང་དུ་ཡོད་པ་ཞིག་གིས་གཞུང་འབྲེལ་གྱི་འབྲེལ་ལམ་བྱས་ཏེ་ཨ་མི་རི་ཀའི་འགོ་ཁྲིད་ཚོས་སོ་སོའི་སྨྲ་བརྗོད་རང་དབང་ལ་ལོངས་སུ་སྤྱོད་མི་ཆོག་པའི་འབོད་སྐུལ་ཞུས་ཡོད་པས། འདི་ནི་ངོ་སྤྲོད་ཞུ་རྒྱུའི་བྱུང་བ་ཞིག་ཡིན་པ་དང་། འདི་ལྟར་ཨ་མི་རི་ཀའི་ས་ཁུལ་ཡོངས་རྫོགས་ནང་དུ་ཡོང་གི་ཡོད་པ་གསུངས་ཡོད་ལ། ཁོང་གིས་ད་དུང་སྔ་ལོ་ཤི་ཀ་གོ་འབྲིང་རིམ་སློབ་གྲྭའི་གནམ་གཤིས་འགྱུར་ལྡོག་འབྲེལ་བའི་གསུང་བཤད་ཀྱི་ལས་རིམ་ཞིག་གི་ཐོག་རྒྱ་ནག་གིས་གནོན་ཤུགས་སྤྲད་པའི་རྐྱེན་གྱིས་ཐེ་ཝན་གྱི་སྐུ་ཚབ་ཅིག་ཕེབས་ཐུབ་མེད་པ་ལུང་འདྲེན་གནང་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལ་ཆབ་སྲིད་ཀྱི་གནོན་ཤུགས་སྤྲད་པ་ཡིན་ན་འདི་ནི་གནད་དོན་གཅིག་ཡིན་ཡང་། སློབ་གྲྭའི་སློབ་སྤྱི་ཞིག་ལ་གནོན་ཤུགས་སྤྲད་པ་འདི་ནི་འཆར་གཞི་གཏིང་རིང་པོ་ག་ཚད་ཡོད་པ་འདི་ནས་གསལ་པོ་སྟོན་གྱི་ཡོད་རེད་ཅེས་ཉེན་བརྡ་ཡང་བཏང་གནང་ཡོད་པ་རེད། And we at the State Department have started to require Chinese diplomats to comply with the same rules we comply with when we're in China. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་ད་དུང་རྒྱ་ནག་གཞུང་གི་བྱ་སྤྱོད་དང་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཨ་མི་རི་ཀའི་ནང་དུ་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཆེན་པོ་ཡོད་པ་ནང་བཞིན། ཨ་མི་རི་ཀའི་དཔོན་རིགས་དང་ཨ་མི་རི་ཀའི་ཚོང་དོན། ཨ་མི་རི་ཀའི་ལས་དོན་ཁག་རྒྱ་ནག་ནང་དུ་གཅིག་གྱུར་ལག་བསྟར་བྱེད་དགོས་པའི་དགོས་འདུན་ཡང་བཏོན་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། མེ་ལོང་གི་ལེ་ཚན་ནང་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ནང་ཡོད་པའི་སྒྲོལ་མ་འཆི་མེད་གསོ་སྐྱོང་ཁང་གི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་གསུམ་པའི་ཉེ་འགྲམ་ཞིང་ཁའི་ཁང་པ་ཞིག་གི་ནང་། སྒྲོལ་མ་འཆི་མེད་ལྗོངས་གསོ་སྐྱོང་ཁང་གསར་འཛུགས་གནང་ནས་ཟླ་བ་6་ལྷག་ཕྱིན་པ་དང་། གསོ་སྐྱོང་ཁང་དེ་བཞིན་སྐལ་བཟང་རྡོ་རྗེ་ལགས་ཀྱི་འཛིན་སྐྱོང་འོག་སྦེལ་ཀོབ་ནང་བདག་མེད་དུ་ལུས་པའི་ཁྱི་དཀའ་ངལ་ཅན་རྣམས་ལ་གསོ་སྐྱོང་བྱེད་རྒྱུའི་གཙོ་བོ་དམིགས་ཏེ་གསར་འཛུགས་གནང་བ་ཞིག་ཡིན་པ་རེད་འདུག། སྦེལ་ཀོབ་གཞིས་ཆགས་ལ་འདུག་ཕྱིན་རྒྱ་ཆེན་པོ་དེ་ནང་ལ་ཨ་ནི་ང་རང་ཚོ་གི་ལམ་ཁ་རེད། ཨ་ནི་དགོན་སྡེ་ཁག་ལ་རེད། ཨ་ནི་སློབ་གྲྭ་ཁག་ཉེ་འགྲམ་རེད་འདུག་ཕྱིན་ནས་ཁྱི་བདག་མེད་མང་པོ་ཅིག་འདུག་ཕྱིན་ནས་མི་མང་གིས་འདུག་ཕྱིན་ད་འདུག་སེ་མཐོང་བདེ་བོ་གཞི་བཟུང་གིས་ཨ་ནི་ཅིག་ཁོ་ཚོ་ཅིག་བདག་པོ་མི་འདུག་བསམ་ནས་ཕར་ཚུར་གཡུག་ས་མེད་ཀྱོག་སྨན་བཅོས་བྱེད་ས་མེད་ཀྱོག་བརྡབ་སྐྱོན་བྱུང་ན་ཨ་ནི་འདི་འདྲས་ཅིག་ཁོ་ཚོ་ཅི་ཚ་བ་ཚ་ལས་པའི་སྐབས་ལ་འདི་འདྲས་ཅིག་མྱངས་ཏེ་སེམས་ཅན་ཅིག་དངོས་གནས་ང་རང་ཚོ་ངོས་ནས་ད་བྱམས་སྙིང་རྗེ་ལ་དངོས་གནས་ཁོ་རང་ཅིག་ཁ་ཡོད་ལག་ཡོད་ཀྱི་ལག་ལེན་བཏང་ཡ། བདག་མེད་ཀྱི་ཁྱི་གསོ་སྐྱོང་ཁང་དེ་བཞིན་ཐོག་མར་ཁྱི་ཕྲུག་ཆུང་ཆུང་དགུ་ནས་འགོ་འཛུགས་གནང་སྟེ། ད་ལྟའི་ཆར་ཁྱི་ཆེ་ཆུང་གྲངས་22་ལ་ལྟ་རྟོག་བྱེད་མཁན་བོད་མི་ཞིག་དང་། རྒྱ་གར་བ་གཅིག་བཅས་ཁྱོན་ལས་མི་གཉིས་ནས། ཁྱི་རྣམས་ལ་ཉིན་ལྟར་དུས་གཉིས་ཀྱི་ཁ་ལག་བཟོ་རྒྱུ་དང་། ཉིན་10་རེའི་མཚམས་སུ་ཁྱི་ཆ་ཚང་སྤྲོད་རྒྱུ་སོགས་ཀྱི་གཡོག་ཐབས་རྒྱུག་གི་ཡོད་པ་རེད་འདུག། ཁྱི་གསོ་སྐྱོང་ཁང་འདིའི་ནང་ཡོད་པའི་ཁྱི་རྣམས་ལ་སྨན་བཅོས་ཀྱི་དགོས་མཁོ་ནམ་བྱུང་སྐབས། ཁྱིའི་སྨན་པ་གདན་ཞུ་གནང་གི་ཡོད་པ་ལྟར། ཁྱིའི་སྨན་པ་ཤྲི་རི་དེབ་ལགས་ཀྱིས་གསུང་ཡ་ལ། We vaccinate them against anti-rabies and we protect them against. ང་ཚོས་ཁྱི་རྣམས་ལ་ཁྱི་སྨྱོན་པ་དང་ཁྱིའི་གཅོང་ནད་རིགས་སྔོན་འགོག་གི་ཁབ་བརྒྱབ་པ་དང་། གཞན་ཡང་ཁྱིའི་འཕྲོད་བསྟེན་ཡག་པོ་ཡོང་རྒྱུའི་ཆེད། འབུ་སྨན་གཏང་རྒྱུ་སོགས་ཁྱི་ལ་དཀའ་ངལ་འཕྲད་པ་རྣམས་ལ་སྨན་བཅོས་བྱེད་བཞིན་ཡོད་པ་མ་ཟད། བདག་ཏུ་བཟུང་བའི་ཁྱིམ་ཚང་གི་ཁྱི་མི་ཉུང་བ་ཞིག་ཀྱང་བསྟེན་གཏུག་བྱེད་མཁན་བྱུང་བཞིན་པའི་འགྲེལ་བརྗོད་གནང་བྱུང་། བདག་མེད་ཀྱི་ཁྱི་གསོ་སྐྱོང་ཁང་དེར་ལས་མིའི་གླ་ཆ་དང་ཁྱིའི་ཁ་ལག་དང་ཁང་གླ་སོགས་ཁྱོན་འགྲོ་གྲོན་ཟླ་རེར་ཧིན་སྒོར་40000་ཙམ་འགྲོ་བཞིན་ཡོད་ཀྱང་། འགྲོ་གྲོན་དེ་ཆ་ཚང་སྐལ་བཟང་རྡོ་རྗེ་ལགས་ཀྱི་ཨ་ཅག་ཨ་རིའི་ནང་གནས་བཞུགས་གནང་མཁན་ཚེ་རིང་སྒྲོལ་མ་ལགས་ཀྱིས་ཕྱག་ལས་གནང་བའི་ཡོང་འབབ་ནས་འགྲོ་གྲོན་བཏང་གནང་བ་ལས། གཞན་ཡོང་སྒོ་མེད་དུས་ད་ལོའི་ལོ་གསར་སྐབས་ཁྱི་གསོ་སྐྱོང་ཁང་དེའི་འགྲོ་གྲོན་ཆེད་རྒྱན་ཤོག་འགྲེམས་སྤེལ་གནང་བ་མ་ཟད། ད་དུང་ཕྱི་ནང་གི་བོད་མི་གཏོང་ཕོད་ཅན་རྣམས་ནས་ཁྱི་གསོ་སྐྱོང་ཁང་དེའི་འགྲོ་གྲོན་ཆེད་ཞལ་འདེབས་གནང་མཁན་ཡོད་ཚེ་དགའ་བསུ་གནང་གི་འདུག། མ་འོངས་པའི་གི་ད་དེ་ལ་ཡང་ང་རང་ཚོའི་གི་དཔལ་འབྱོར་རྒྱབ་སྐྱོར་དེ་ལ་ཡང་ཕྱི་རྒྱལ་ཁག་རེད། ཡང་ཅིག་ང་རང་ཚོ་རྒྱ་གར་ནང་ལོགས་བཞུགས་མཁན་གཏོང་ཕོད་ཅན་དེ་འདྲ་ཡོད་པ་ཡིན་ན་སེམས་ཅན་དང་དེ་འདྲ་བྱམས་སྙིང་རྗེ་བརྩེ་བ་ཡོད་པ་ཡིན་ན་དེ་ལ་ཅིག་གཟིགས་ག་དེ་འདྲ་ཕེབས་པ་ཡིན་ན་ང་རང་ཚོའི་དམིགས་བསལ་གྱི་དེ་ལ་ཡང་ཁྱི་20་རྩ་གྲངས་དེ་བཏོན་བྱས་འདི་གཞིར་བཟུང་གི་ཁོ་རང་ཚོ་ལ་ཁ་ཡོད་ལག་ཡོད་ཁོ་རང་ཚོ་རང་གི་འདོད་པ་གཞིར་བཟུང་གི་ཨ་ནི་ཁོ་རང་ཚོ་གི་ཡང་ཅིག་འདི་ལ་ཡང་དང་བླངས་ཐོག་ནས་ཅིག་སི་པོན་སར་ཤིབ་ལབ་ར་སྦྱིན་བདག་འདྲ་བོ་ཐོན་པ་ཡིན་ན་འདི་གཞིར་བཟུང་གི་ཨ་ནི་ཁྱི་ཁོ་རང་ལ་སྦྱིན་བདག་ཁོ་རང་རང་གི་འདུག་བྱས་ནས་ཕན་ཌི་བྱས་འདི་འདྲ་བྱེད་བཅུག་ཡ་གི་འདི་དམིགས་ཡུལ་ཡོད་ལ། དེ་ཡང་ཁྱི་གསོ་སྐྱོང་ཁང་འདིའི་ནང་ཁྱི་རྣམས་ལ་ཁང་པ་ལྡང་ངེས་བཞིན་པ་མེད་དུས། མ་འོངས་པར་དབྱར་ཁ་ཆགས་དུས་སྐབས་ཁྱི་ལ་ཁང་པའི་དཀའ་ངལ་གྱིས་ནད་ཡམས་ཕོག་རྒྱུའི་ཉེན་ཁ་ཡོད་པའི་འགྲེལ་བརྗོད་གནང་གི་འདུག། སྐལ་བཟང་རྡོ་རྗེ་ལགས་ནི་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་དྲུག་པའི་ནང་བཞུགས་ཀྱི་ཡོད་ཅིང་། ཁོང་ནས་ད་བར་ལོ་ངོ་13་གྱི་རིང་འཕགས་བོད་གཉིས་ཀའི་སློབ་གྲྭ་འདྲ་མིན་ཁག་གི་ནང་དབྱིན་ཇིའི་དགེ་རྒན་གནང་སྟེ་བཞུགས་གནང་ཡོད་ན་ཡང་། ད་ལྟའི་ཆར་ཁོང་ནས་སྒྲོལ་མ་ཁྱི་སྨན་ལྗོངས་གསོ་སྐྱོང་ཁང་དེའི་འཛིན་སྐྱོང་གི་ཕྱག་ལས་གནང་བཞིན་པ་རེད། ད་ལྟ་དེ་གོང་ལ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། སྒྲོལ་མ་ཁྱི་སྨན་ལྗོངས་གསོ་སྐྱོང་ཁང་གི་ནང་ལོགས་ལ་ཡ། བདག་མེད་ཀྱི་ཁྱི་རྣམས་གསོ་སྐྱོང་གནང་བཞིན་པ་ལྟར། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་དུད་འགྲོའི་རང་དབང་ཚོགས་ཆུང་ནས་ཁྱི་ཁག་ཅིག་གསོ་སྐྱོང་གནང་བཞིན་པ་དང་། ཨ་ནི་ཕུན་ཚོགས་ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་གི་ནང་ལོགས་ལ་ཡ། ཁྱི་མི་ཉུང་བ་ཞིག་བདག་གཅེས་ཀྱིས་གསོ་སྐྱོང་གནང་བཞིན་པ་རེད། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་སྒྲོལ་མ་ཁྱི་སྨན་ལྗོངས་གསོ་སྐྱོང་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།